ཡ། ཨ་ནི་ཐོག་མར་གྱི་ཆ་ལ་གཞན་ཕན་བཤད་སྒྲུབ་གླིང་ཟེར་མཁན་གྱི་གཟིགས་མོ་ལྷན་རྒྱས་ཚང་མ་ལ་ཇུ་ལེ། ནི་ད་དེ་རིང་གྲོགས་ཚང་མ་ལ་ཡོད་ཅེས་ཤིག་ད་དེ་ཡ་ང་དང་བི་ཌིའོ་གོང་མའི་ནང་ལོགས་ལ་ང་དང་ཨ་ནི་ངར་འཛིན་ཚོགས་པ་དེ་རིགས་ཇུས་དེ་མོ་ལ། ད་དེ་ནང་ནི་ཕལ་ཆེར་ཇུས་ཕྱིར་དང་མ་ཕྱིར་དང་འཕྲད་པ་ལག་པ་དེ་རིགས་ཨ་ནི་སོང་སྟེ་མེད་ད་དམ་བསམ་རིགས་ཤིག་ཡང་གསུངས་པ་སང་ད་དེ་ན་ཨི་བི་ཌིའོ་ནང་ལ་ངེད་རང་ཚང་མ་ཡང་ནི་རྒན་ལགས་ཇུས་ཟིག་ཇུས་ཅེས་ཟེར་ན་རེད། ད་ཡང་ཅིག་ཡང་ངས་མདོར་བསྡུས་ཤིག་ནི། སྐར་མ་གཉིས་གསུམ་མིན་ན་ནི་ཡུལ་ཤེས་ཐབས་ཤེས་དང་ཅི་ཏང་ད་ཞུ་ཐུབ་ཅེས་ཁོ་རང་ལ་མི་སྐྱག་མ་ནི་ཕ། ད་ང་དང་ནི་ཆོས་བཟང་ཐུབ་པའི་ཞུ་ན་ད་ང་དང་ནི་ལོ་ན་ཟླ་བ་ཞིག་ནི་ཞུ་ན་ང་དང་ཚར་ཅེས་མེད་དེ་ལོ། སོང་པ་སང་ད་དེ་ཡིན་ན་ནི་ཕ་ང་དང་ད་ཕྱག་དཔེ་ན་བསྟན་ཡོད་པ་སང་དེ་ན་ང་དང་འོ་རྒྱུ་རགས་པ་རགས་པ་ཞུ་ར་ད་རྡོག་རྡོག་བྱས་ན་ཐ་མོ་ཟེར་ག་མོ་ང་དང་དཀའ་ལས་ཁག་སོང་མ་ཞུ་ཐུབ་ཅེས་པོ་རགས་པ་ཞུ་ཅེས་ངས་ཙམ་ཟིག་ཡིན། དེ་བོ་ཐོག་ང་དང་ག་ཟུག་ཡིན་ང་དང་ཕན་ཡོན་ཡོང་ནོར་དང་པོ། ཨ་ནི་འབད་བརྩོན་བྱོས་ཏེ་ང་དང་དེ་ཐོག་ལ་ནི་ཡོད་ཅེས་ཡོད་ཅེས་ཞེས་བརྗོད་ན་ལ་གསུངས་པ་སང་། དེ་བོ་ང་དང་ཨ་ནི་ངར་འཛིན་ཟེར་མཁན་པོ། ངར་འཛིན་ཟེར་མཁན་པོ་གཙོ་ཆེ་ནོག་ཟེར་ན། ང་ངས་ང་ཞེས་ཟེར་མཁན། དེ་བོ་ང་དེ་ན་ཤུགས་ཆེན་མོ་ཞིག་ཡོད་ན། ཅི་ཡོང་འདུག་ཟེར་ན་ད་པད་ང་དང་མི་ཞིག་ཚོ་ཞིག་རེད་མ་ཞིག་ནི་ང་དང་ཨ་ནི་མི་ཞིག་ཚོ་ཞིག་ང་དང་པད་ཚིག་སོག་པོ་ཞིག་ཁ་ནས་བེད་སྤྱོད་བཏང་ཅིག་ཟེར་ན། ཡང་ཁོ་རང་པད་མ་ནས་ཁོ་རང་ཡང་སྤ་ཡང་སྤེ་ན་ཅིག་ཟེར་བཏང་ན། ཡང་ཁོ་རང་ཅིག་ཁ་ཅིག་ཡང་པད་ང་དང་ཡང་པད་ནས་ཡང་མ་ནས་བདུན་པ་རང་ཧྲོ་བཏང་ས་ང་དང་ཡང་ངོ་ཟེར་ཅི་ཞིག་ཡོང་རུང་པ། འོ་ཚུགས་ཤིག་ཟེར་ན། པད་ད་ང་དང་ངར་འཛིན་མོ་ཤུགས་ཆེན་མོ་ཡོད་ད་ཅིག་ཁོ་རང་སྤྲང་ཁོ་རང་མ་ནས་འབར་ཅེས། སེམས་པ་འབར་ཡོང་ཅེས་མ་ནས་གཏམ། འབར་ཡོང་ཚེ་ཨ་ངོ་ཨ་ངོ་ཚིག་གི་རག་པོ་ཨ་ངོ་ཟེར་ཅེས་ཨེ་ངོ་ཟེར་ཅེས་དང་མང་པོ་ཆ་ཅེས་པོ། ཨེ་གཏམ་ཆ་ཅེས་པོ་ཅི་ནོག་ཟེར་ན་ཨོ་ཏོ་ཅི་ཡོང་ཅི་ཡེ་སི་ཡོང་ཅེས་ཟེར་ན། ཨ་ད་ནང་ངར་འཛིན་འཛིན་པོ་ཡོད་ཁྲེན་ཏེ་ཤུགས་ཆེན་པོ་ཡོད་ན་ལྟོས་ཡེ་སི་ཡོང་ཅེས། སྐྱོ་ད། ད་ལྟེ་བ་ལ་ང་དང་ནི་ངར་འཛིན་འཛིན་པོ་ལུགས་ཤིང་ག་ལེ། སོ་ད་ང་དང་པ་ཁོ་ང་དང་ཚིག་ནག་པོའི་བེད་སྤྱོད་ཅོས་ང་དང་ཅིག་ཟེར་ཡང་པ་ཅོས་ཟེར་དེ་ན་ཡང་ཅི་ཟོག་ཟེར་དེ་ན་ཟེར་དེ་ན་ག་ཏོ། ཨ་ད་ཁ་ཏང་ཧྲོང་ཅེས། ཨེག་དམ་ཧྲོང་ཅེས་མ་ཅང་སྤེ་ར་ཨེག་དམ་ཧྲོང་ཅེས་མ། ཨེག་དམ་ཧྲོང་ཅེས་ཁ་ཏང་ང་དང་ཁ་ནས་ཅི་བུ་དང་ཨེག་དམ་ཚིག་སོག་པོ་བེད་ཅེས་ཁོ་ཨ་ཁ་ཨ་ངོ་ཁ་ཚིག་སོག་པོ་བེད་སྤྱོད་བཏང་ཅེས། དེ་ནས་ང་དང་པ་ཨེག་དམ་མཛའ་བོ་ཡིན་ན་འདྲ། ད་སོ་སོ་ང་དང་ནི་ཨ་ནི་སྤུན་ཀྱག་ཟེར་ནས་ན། ཙོག་དེ་ན་རེ་སུ་དང་སུ་ནང་མི་ཙོག་ཞིག་ག་ཟུག་ཞིག་ནས་ན་ང་དང་ནང་ལོགས་དེ་ཟུག་ཞིག་པ་ང་དང་གཅིག་དང་གཅིག་གི་ནང་ལོགས་དེ་ཟུག་ཞིག་པ་ཧྲན་ཏེ་ཡོད་ན་ངར་འཛིན་དེ་ག་མ་ཤུགས་ཆེན་པོ་ཡོད་ན་ཨེག་དམ་ཧྲོང་ཟེར་ཨེག་དམ་འཛིང་མོ་བྱེད་ཅེས། ཨོ་དོ་ཡོང་ཀྱང་ད་ངར་འཛིན་དེ་ག་མ་ཨེག་དམ་འཛིང་མོ་བྱེད་ཅེས་མ་ནི། སྤེ་ར་ཆུན་ཅིག་ག་འཛིང་མོ་བཏང་འདུག་ཟེར་ང་དང་ང་དང་གོ་ཅེས་ཡོད་མེད་ར། ཁོ་ནི་ཨེག་དམ་སྤེ་ར་ཆུན་ཅིག་ག་ཧྲོང་འདུག་ཟེར་ཅེས། ང་དང་སྤེ་ར་ཆུན་ཅིག་ན་དེ་ནོག་སྤེ་ར་དང་ཆུན་ཅིག་མ་ནི་མ་དེ་ཨེག་དམ་ཧྲོང་ཟེར་མེད་ར་ལེ། ཕྱོགས་གཅིག་ནས་འོ་དོ་ཅི་རྒྱག་ཟེར་ན་ང་དང་པ་ངར་འཛིན་མོ་ཤུགས་ཆེན་མོ་ཡོད་དེ་རྒྱག་ཡ། འོ་དོ་ཡ་སི་པ་འོ་དོ་སོ་སོ་ད། དེ་ཟེར་ན་ང་དང་དེ་ཟུག་ཤིམ་ང་དང་སེམས་ན་ང་དང་དེ་ཟུག་སྐྱོ་ད་ན། དེ་ནི་སྐབས་ལ་ང་དང་བསམ་བློ་གི་དེ་ན་ག་ཟུག་ཞིག་དགོས་སོང་ཟེར་ན། ཡང་སྤེ་ཡོད་ནོ་ག་ལ་སེམས་ཅན་ང་དང་པ་སེམས་ན་དེ་ཟུག་ཞིག་གང་ཉམས་ཀྱི་ང་དང་ནམ་ཉན་ན། འོ་ད་ཁོ་ཅི་ཟེར་ཁར་མ་དེ་ན་ད། ག་ཟུག་ཞིག་ཅི་བས་ཟེར་དུས་གང་ཕན་ཟེར་ཕན་ཟེར་ག་བསམ་བློ་བཏང་ཚེ་ང་དང་པ་ཅིག་བསམ་ངན་འདུག་ཅིག་ང་དང་འདུག་ཉན་ན། དེ་ནས་ཀུ་ལེ་ཀུ་ལེ་ཁོ་དེ་འདུག་མེད་མཁན་བྱེད་ཚུལ་ལ། དེ་མ་ཡིན་པ་ལ་ཁ་ཏང་ཟེར་ཁ་ཏང་ཧྲོང་ཁ་ཏང་ཟེར་ཅེས་ཅེས། དེ་ནས་སྡིགས་མོ་བྱེད་ཅེས། ཡང་མི་རོ་ལ། འོ་དེ་ཁྱེད་དེ་ན་ཅི་ཟེར་ཁ་ན་དེ་བོ་ཅི་ཟེར་ཡོང་ན་ངར་འཛིན་ཟེར་མཁན་མེད་ཟེར་ཡོང་། སོང་པ་སང་། ད་དེ་ལ་ང་དང་ཐབས་ཤེས་མེད་མཁན་འདུག་དེ་འོ་ང་དང་དེ་ཟུག་ཡོང་ན་དེ་མེད་མཁན་མ་དང་ཅོ་ཅོ་ཐབས་ཤེས་ཡོད་ཀྱང་མེད་ཀྱང་ཟེར་ན་དེ་ཏན་ཏན་ཡོད་དེ་ཀྱང་། དཔེར་ན། མཛའ་བོ་གཉིས་ཟེར་བ་ལ་འོ་ཟུག་སྤེ་ར་ལྟར་སོང་ཟེར་ཟུག་པ་འོ་ཟུག་བྱས་པ་གཅིག་པ་གཅིག་ཟེར་གཅིག་པ་སོག་པོ་ཟེར་གཅིག་པ་གཏམ་ཧྲོ་ཡ་ན། དེ་དེ་གནས་སྐབས་ཀུན་ལ་ང་དང་མེན་པོ་ཁྱེད་དེ་ན་སེམས་པོ་ཁྱེད་དེ་ན་ནམ་རྒྱུན་ཨ་ནི་ད་ཨ་ནི་ཅི་དང་ལ། བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ཟེར་མཁན་པོ་དེ་ང་དང་མ་སྒོམ་དགོས་ཤེས་ཚོ་གཙོ་ཞིག་ཡིན་ན་ཡིན་ནོ། ད་ང་དང་ནི་དེ་ལ་ཁ་ཐུག་ང་དང་སེམས་པོ་ཅི་དང་བཏང་སྙོམས་ཟེར་མཁན་པོ་གོ་ཟེར། ང་དང་ཡིན་ན་ཅིག་བསམ་པ་བཏང་དགོས་ཤེས། ཨོ་ཡུ་ཡུ་ཞིག་ཟེར་འདུག་མ་ལ་མ་ལ། ཅི་བས་ཟེར་པས་ནས་བསམ་མཁན་པོ་དང་བསམ་པ་དེ་ཁོ་ཟེར། ཁ་ཏང་ཅིག་ཟེར་མ་དང་ཅིག་ཟེར་ཀྱང་ཁ་ཏང་འཛིང་མོ་བཏང་མ་དང་། ང་དང་ངོ་ནས་ཅིག་ནོར་འཁྲུལ་ཅིག་སོང་ཟིན་མི་འདུག་ང་དེའི་ངོ་ནས་ཅིག་སོང་ཟིན་མི་འདུག་ང་དང་འབད་དགོས་རུང་སོ་སོ་ང་དང་ལ་ཚལ་ཅེས། ཨི་ཟུག་སྤེ་ར་རེ་ཟེར་ཅིག་པོ་ན་མ་ང་དང་ཨི་ཟུག་མ་འགྲིག་པ་ཟེར་ཅིག་པོ་ན། ཁོ་ཟེར་མཁན་མ་ལ་ང་དང་ཁ་ཏང་ཁོ་སྤེ་ར་མ་དང་ཁ་ཏང་ཁོ་ལན་མ་རྒྱབ་བ། ང་དང་ལ་འབད་དགོས་རུང་བསམ་བློ་བཏང་དགོས་ཤེས་དང་པོ་ང་དེ་ཅིག་ནོར་འཁྲུལ་སོང་ཟིན་མི་འདུག་ཧེ་ཅིག་སོང་ཟིན་མི་འདུག་ཧེ་བསམ་མཁན་ཚོ་ཞིག་ཡིན་ན་ང་དང་མིའི་ནང་ལ་བདེ་བོ་མ་ནས་དཀོན་མོ་རྒྱག་མ་བདེ་མ་ནས་ཡོང་མི་རྒྱག་ཁ་ཏང་ཅིག་ཟེར་ན་ཁ་ཏང་ཧྲོང་ཅིག་ཁ་ཏང་འཛིང་མོ་དང་ཅེས་པ། དེ་ནས་དེ་ག་ནས་ང་དང་ཅི་བྱ་ནོ་ཟེར་ན་དེ་ནས་ཅི་དང་ཅི་ལ་ང་དང་མ་འཆམ་པ་ཡོང་ཅེས་དང་གཟུགས་ཡོང་ཅེས་དང་གཙོ་བོ་དེ་ཟུག་བྱུང་འདུག་ཨ། དེ་ནས་སྐབས་ང་ཏང་ཅི་དགོས་སོང་ཟེར་ན་ང་ཏང་རང་ཡང་ནང་ལོགས་ཅིག་སོང་སྲིད་མི་འདུག་ཨ་ལས་ཀ་མ་བསམ་པ་ཁོ་ཞིག་མ་གལ་ཆེན་མོ་ཅིག་ཡིན་ཀྱང་ཡ་ལ། སོང་པ་དང་དེ་ཚོ་ཞིག་ང་ཏང་བསམ་བློ་འཁོར་ཉན་ན་ཅི་སྐྱོ་ད་རྒྱག་ཟེར་ན། ནས་ང་ཏང་ངར་འཛིན་ཟེར་མཁན་པོ་ཡོང་ཐུབ་པ་མི་རྒྱག་ད་བེད་སྤྱད་ན་ནི་ངར་འཛིན་ཟེར་མཁན་པོ་མ་ནི་ཐོག་ལ་མ་ནི་ལྗིད་ཚ་བོ་ཞིག་ད་རྒྱག་ལ། དཔེ་ཆ་གཞི་བཟུང་རང་གི་ཞུ་ན་ནི། ང་རང་རང་གི་ལ་ཤེས་རྒྱ་སུ་ཅེ་ང་སོ་སུ་ཅེ་ང་ཏང་ཚང་མ་སུ་དང་སུ་བྱས་ན་ག་སོ་སུ་ཅེ་སུ་ག་ལ། ད་བལྟས་ན་ན་རྡོག་རྡོག་པོ་ང་ཏང་ཐེ་ནི་གོ་དེ་ངས་ན་རྡོག་རྡོག་པོ་ནི་ང་ནི་ཡིན་ཟིག་གོ་དེ་ཡུ་ཅེ་སི་འབད་བརྩོན་འགྱུར་ཟིན་ན་ལ་ས་ལ་ལ་གཏོང་པ་སང་། ང་ཏང་ལྟོས་ལྟོས་གོ་བཟོ་ལེ་མི་ཅིག་ང་ཏང་ཅིག་ཟེར་བཏང་ན་ང་ཏང་ཅི་དགོས་ཟེར་ན་ཁ་ཏང་ང་ཏང་པ་བསམ་པ་བཏང་དགོས་ཤེས་པོ་ངས་ཁོ་ང་ཡི་ཟུག་ཟེར་དགོས་ཤེས་པོ་ཅི་ཡང་ནོ་ངས་ནོར་འཁྲུལ་ཅི་སོང་ཟེར་རྒྱབ་བསམ་དགོས། དེ་ང་ཏང་འབད་དགོས་རུང་ང་དེ་ང་ཏང་ན་འབད་དགོས་རུང་ཆོག་བསམ་བློ་གཏོང་དགོས་ས་རེད། དེ་ག་ནས་ང་ཏང་ཅི་ཟེར་ན་ངར་འཛིན་པོ་རང་བཞིན་རང་གིས་མི་མཁན་བྱུང་ཡིན་འདུག་ཐབས་ལམ་གཅིག་པོ་དེ་འདུག་ཧ་ལ། ཐབས་ལམ་གཉིས་པ་ང་ཏང་ཅི་འདུག་ཟེར་ན་ད་ཁོ་ང་ཏང་ཅི་ཞིག་ཟེར་བཏང་ན། ད་ཨེ་དེ་ཡང་སྤེག་ཏུ་ཤེས་ནོ་ག་ལ་སེམས་ཅན་ང་ཏང་བོར་ཏེ་བཅོས་བཏང་ན། ཡང་དེ་ཐབས་ལམ་གཉིས་པ་བོ་དེ་འོ་ཟུག་ཞིག་དགོས་ཀྱི་རེད། ད་ངར་འཛིན་ཐོག་ལ་ཞུ་བ་ཡིན་ན། ད་ངར་འཛིན་དེ་ག་མོ་ཨ་ནི། ཡོང་འདུག་ན་ཅི་བྱ་ནོག་ཟེར་ན། རང་སྐྱིད་པོ་མེད་མཁན་ཆགས་ནོག་གཞན་སྐྱིད་པོ་མེད་མཁན་མཐོང་ནོག་གཞན་ནི་ཅི་ལྟར་པར་ཕྱོགས་གང་འོང་བཞག་དང་ཅི་ཞིག་གཟིགས་ན་ཡང་མ་ནི་ཚང་མ་པར་མ་ལབ་མེད་མཁན་ཅིག་དང་ཅིག་མེད་མཁན་ཅིག་མཐོང་ནོག་དཔེར་ན། ད་ས་ང་དང་རྡོ་ཞིག་ཡོད་པ་ན་ཅི་སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་གསུངས་པ་ནང་བཞིན་གྱི་དེ་ཙོགས་ཤིག་འདུག་ང་ཏང་སེམས་པ་གི་དེ་ན་པར་སོག་པོ་ཟེར་ན་ད་དུ་ངར་འཛིན་མོ་ནོག་ད། ངར་འཛིན་མོ་ང་དེ་ན་ཧྲིན་ཏེ་ཡོད་ན་ཅི་ཚང་མ་ང་ཏང་པར་ང་དེ་དུས་ན་ཅི་ཡོད་ན་ཚང་མ་སོག་པོ་དང་རྒྱ་ལ། སེམས་པ་བ་རྒྱ་ལ་ཞིག་ན་ང་ཏང་ཅི་ཞིག་ན་རྒྱ་ལ་ཞིག་བྱོན་ན་ང་དེ་དུས་ན་ཅི་མ་གོ་ཅི་སོག་པོ་ཞིག་ཡོད་ན་ང་ཏང་མ་རྒྱ་ལ་ཐོན་རྒྱ་པ་དེ་ཚོ་ཁོ་རང་ནུས་པ་ཡོད་ཀྱང་དེ་ང་ཏང་ཅི་ཟེར་ན་ང་ཏང་བསམ་པའི་ཐོག་ནས། ང་ཏང་བསམ་པ་བ་ག་ནམ་ཞིག་ན་ང་ཏང་ནམ་ཞིག་སྐྱིད་པོ་ཞིག་ནམ་ཞིག་བྱུང་ན་མི་ཚེ་ཁོ་རང་ནང་བཞིན་ནས་མི་འཇིག་རྟེན་པོ་གི་ལྟ་ན་པ་སྐྱིད་པོ་ཞིག་ཐོག་ཞིག་མཐོང་ཀྱང་མ་རེད། ད་སེམས་པ་གི་ལྟ་ན་སོག་པོ་ཞིག་གྱུར་ན་འཛམ་བུ་གླིང་ཅི་ཞིག་ག་ར་ལྟ་ན་ཅི་ཞིག་བསམ་བློ་བཏང་ན་མ་སོག་པོ་ཞིག་མཐོང་ཀྱང་མ་རེད། སོང་པ་སང་ཅི་པའི་ང་ཏང་ག་དུས་ན་ཡང་སེམས་པ་བཟང་པོ་བཅོས་ཟེར་གྱི་ཡང་སེམས་པ་བཟང་ན་ས་ན་ཡང་བཟང་དགོས་ཀྱི་སྤུ་རྩེ་ནོག་ཡ། དེ་ལ་ང་ཏང་ཅི་ཟེར་ན་སེམས་པོ་གི་ལྟ་ན་ག་ཏམ་ངན་ཨ་ནི་བཟང་པོ་བཅོས་ཟེར་ནོག་བཟང་པོ་བཅོས་ཟེར་ལ་ཡིན་གཅིག་མིན་གཅིག་ང་ཏང་གི་དེ་ཚོ་གི་པ་ང་ཏང་ཡ་ཚོ་གི་གོ་དེ་ཚོ་གི་པ་ང་ཏང་དགོན་པ་སྐོར་དགོས་ཤེས་དང་ཕྱག་ཕུལ་དགོས་ཤེས་དང་མཆོད་མེ་ཕུལ་དགོས་ཤེས་དང་འོ་དེ་ཚོ་གི་སྐྱ་མི་སྐྱ་ཟེར་ན་དེའང་མི་དེ་ནོག་ང་ཏང་བསམ་བློ་གི་ལྟ་ན་ནམ་ཞིག་ན་ནི་པོ་ཟི་ཊིབ་གི་འདུག་ཟེར་ན་རང་བཞིན་ཁོ་རང་ཅི་ན་མི་ཚེ་སྐྱིད་པོ་ཡོང་ཅེས་རྒྱལ་ལ་ཡོང་ཅེས། ཅི་ཚང་མ་ཨ་ཟུག་རྒྱལ་ལ་ཡོང་ཅེས། ད་ལྟའི་བསམ་བློ་གི་ལྟ་ན་པོ་ཟི་ཊིབ་ག་མ་འདུག་ནེ་གེ་ཊིབ་རྐྱང་རྐྱང་ཕྱིན་འདུག་ན། མི་ཚེ་མ་ནི་སྐྱིད་པོ་མ་ནི་ཡོང་ཡ་མི་ཁྱབ། མི་སུ་ཞིག་ན་མི་འཆམ་ཅེས་ཆ་ཅེས་ན་སུ་ཞིག་ན་མི་འགྲིག་ཅེས་ཆ་ཅེས་ན་སུ་ཞིག་ན་གཅིག་ན་གཅིག་ཆེན་འདུག་ཅེས་ན་འདོད་ཡོང་ཀྱང་ཡོད། དེ་བས་ང་ཏང་ཅི་དགོས་སོང་ཟེར་ན་བསམ་པ་གི་ལྟ་ན་ནམ་ཞིག་ན་པོ་ཟི་ཊིབ་ག་འདུག་ཅེས། ཧ་ལོ་ལེ། སོང་པ་སང་དེ་རིང་ངས་ག་ལ་ངར་འཛིན་ཐོག་ལ་ཨི་ལམ་ཅིག་ནས་ང་ལ་ཅིག་ནས་འབད་བརྩོན་ཅིག་ནས་དཔེ་ཆ་ནང་ནས་ཚང་མ་དེ་ལོག་སྟོད་པ་སང་དེ་ཐོག་ནས་ངས་འགྲེལ་བཤད་ནས་ཡུལ་ཅི་ཟེར་འབད་བརྩོན་ཅིག་བཅོས་ཏེ་ཡིན། དེ་ནས་ཡིན་ན་ཡང་ཆད་པ་དང་ལྷག་པ་དང་དེ་ཚོ་སོང་སྟེ་ཡོད་ན་ཨ་ནི་ཡང་ཐུགས་དགོངས་པ་གསུང་ལོ་མི་ལོ་ཞུ་ཅེས་ཡིན། དེ་ནས་ཚང་མ་ལ་ཇུ་ལེ། དེ་ནས་ནེག་སི་ངས་གཟུགས་པོ་ཁྱེར་ཅེ་ན་ད་ཨ་ནི་སེམས་བསྐྱེད་ཁོ་རང་ཐོག་ལ་ཨ་ནི་རྡོག་རྡོག་ཅིག་ཞུ་ཅེས་ཡིན། ཡ་ཨ་ནི་ཚང་མ་ལ་ཇུ་ལེ། བཀྲ་ཤིས་བདེ་ལེགས།